མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་ཉིན་གྲངས་གསུམ་རིང་ཀོ་རི་ཡའི་དད་ལྡན་པ་གཙོ་བོར་གྱུར་བའི་ཕྱི་ནང་རྒྱལ་ཁབ་64ནས་ཕེབས་པའི་ཆོས་ཞུ་བ་7000ཙམ་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བར་པའི་སྐབས་སུ་བསྩལ་བའི་ཤེས་རབ་སྙིང་པོའི་ཆོས་འབྲེལ་བསྩལ་གནང་མཛད་སོང་། ཤེས་རབ་སྙིང་པོ་མཁྲེགས་པོ་ད་རེད། རེད་དེ་ད་ཁོ་གང་ལྟར་ང་ཚོ་ཚང་མ་ལོག་སྟོན་བསྡད་ཀྱི་ཡོད་རེད་པ། བྱས་ཙང་སྟོན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་རབ་སྙིང་པོའི་ད་དོན་དག་རོ་ད་རོབ་ཙམ་རོབ་ཙམ་ཅིག་འགྲེལ་བཤད་ཞིག་བརྒྱབ་ན་བསམ་དྲན་པ་རེད། མགོན་པོ་གང་ཉིད་ནས་ཤེས་རབ་སྙིང་པོའི་ཆོས་འབྲེལ་དངོས་སུ་དབུ་འཛུགས་མ་གནང་གོང་སྤྱི་བཤད་བསྩལ་གནང་མཛད་པའི་སྐབས། དུས་རབས་21པ་འདིའི་ནང་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་པའི་དུས་སུ་ཆོས་ཟེར་བ་དེ་མིར་ཕན་ཐོགས་ཡོད་མེད་དང་འབྲེལ་བ་ཡོད་མེད་ཀྱི་དྲི་བ་དྲི་དགོས་པའི་ལམ་སྟོན་དང་འབྲེལ། སྤྱིར་འཛམ་གླིང་ནང་ཆོས་ལུགས་མི་འདྲ་བ་ཡོད་པ་ཐམས་ཅད་ཀྱི་བསླབ་བྱ་བྱམས་བརྩེ་ཡིན་ཀྱང་ལྟ་གྲུབ་ལ་ཁྱད་པར་ཡོད་པ་དང་། ནང་པ་སངས་རྒྱས་པའི་གཞུང་ནང་དད་པ་གཅིག་པུ་མིན་པར་དཔྱད་པ་བྱ་དགོས་སྐོར་བཀའ་གནང་ཡོད་སྟབས། བདེ་བའི་རྩ་བ་དང་སྡུག་བསྔལ་གྱི་རྩ་བ་བཅས་པ་རྟོགས་ཐུབ་པ་དགོས་སྐོར་བཀའ་གནང་གསལ། ཆོས་ཁས་བླངས་ནས་མ་བླངས་ནས། སྐྱེ་བ་སྔ་ཕྱི་ཁས་བླངས་ནས་མ་བླངས་ནས། གང་ལྟར་ཅིག་གི་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་པོ་དེ་གི་ཡོང་གི་ཡོད་པ་ཡིན་དུས། ཆགས་སྡང་གི་བློ་དེ་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ཞི་བདེ་ཡོང་གི་རེད། སེམས་ཞི་ལྷོད་རུ་དེ་ཡོང་གི་རེད། ཆགས་སྡང་གི་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས་ཨ་ནི་རྦད་དེ་སེམས་འཁྲུག་བྱས་མ་སྐྱིད་པ་ཡོང་བསྡད་དེ་གསལ་པོ་ཞིག་རེད་འདུག་བ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཕ་མེས་ནས་གསུངས་པའི་ལྟ་གྲུབ་ནང་སེམས་ཁམས་རིག་པའི་སྐོར་གཏིང་ཟབ་ཡོད་པ་དག་དེང་སྐབས་སླར་གསོ་ཡོང་ཆེད་ཆོས་དང་མ་འབྲེལ་བར་ཤེས་ཡོན་གྱི་ངོ་བོའི་ཐོག་སློབ་ཁྲིད་ཐུབ་ཐབས་སུ་མགོན་པོ་གང་ཉིད་ནས་འབད་བརྩོན་གནང་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་བྱམས་བརྩེ་ཤུགས་ཆེ་ཡོད་ན་དགྲ་ཡང་གཉེན་ལ་ལྟ་ཐུབ་རྒྱུ་ཡོད་དུས་བྱམས་བརྩེ་སྤེལ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་འདི་ལྟར་ཞིག་ཀྱང་སྩལ་གནང་མཛད་སོང་། འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་བྱམས་བརྩེ་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་གལ་ཆེན་མ་རེད། སེམས་སྐྱིད་པོ་ཡོང་ཡ་དོན་དག་ལ་རེད། ཨ་ནི་བྱམས་བརྩེ་ཟེར་ཡ་དེ་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་བྱམས་བརྩེ་ཟེར་ཡ་དེ་མི་ཟེར་ཡ་དེ་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་རེད། བྱས་ཙང་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་རུ་གཅིག་དེ་ཨ་ནི་ཆགས་སྡང་གི་བློ་ལ་ཡ་གཉེན་པོ་བསྟེན་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། ཨོ་དེ་ཆགས་སྡང་གི་ཨ་ནི་ཉེས་པ་ག་རེ་འདུག་ག་ཨ་ནི་ཉེས་པ་ཅན་གྱི་ཆགས་སྡང་གི་བློ་དེ་རྒྱུ་རྐྱེན་ག་འདྲས་འདུག་ག་དེ་ལ་ཡ་གཉེན་པོ་འདུག་ག་མི་འདུག་ག་ཨ་ནི་གཉེན་པོ་ག་འདྲས་འདུག་ག་ད་འདུག་བསམ་བློ་བཏང་ནས་ཨ་ནི་གཉེན་པོ་བསྟེན་ཡག་ཅིག་གསུངས་འདུག་བྱས་ཙང་སངས་རྒྱས་པའི་ཆོས་ཟེར་དེ་ཕལ་ཆེར་ཕལ་ཆེར་སེམས་ཁམས་རིག་པའི་གཞུང་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་རིང་གི་གསུང་ཆོས་དེ་བཞིན་ཆོས་རར་སྐད་ཡིག་11ནང་གསུང་བསྒྱུར་གནང་བཞིན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྲུབ་པའི་རྗེས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་བསྐྱར་བཤད་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།